ཟེར་གོ་རྒྱུ་དེའི་ཐོག་ནས་ཨ་ཅག་གི་ཏག་ཏག་ཅིག་བ་ཟིག་གི་ཨ་ཅག་ཅིག་ཐབས་ཟིག་ཨ་ཅག་ད་ཡོད་དེ་ཅིག་བ་ཟིག་གི་ཨ་ཅག་གི་ཆི་ཟིག་བ་དགོ་ནི་རེད། ཨ་ཅག་གི་དེ་རེད་སེར་སྐྱ་བས་བཙུགས་བཞག་ནོ་གི་ཟིག་གི་རྒྱལ་ཁབ། ཕག་གྲུ་བས་བཙུགས་བཞག་ནོ་རྒྱལ་ཁབ། ཆི་ཟེར་འདི་དགེ་ལུགས་པ་གི་བཙུགས་བཞག་ནོ་རྒྱལ་ཁབ་དེ་ཆ་ག་ཚང་མ་གི་སྟེང་ན་ཨ་ཅག་ལྟ་ས་ཉན་ས་ཡོད་དགོ་ནི་རེད། ད་ཏག་ཏག་དེ་ཆ་གི་ལག་བཞག་བཞག་ཟིག་80་100་ཐམ་པ་བ་འཇོག་ཟིག་གི་བ་འོ་ནི་མ་རེད། ད་མདོ་དེའི་དགྲ་བཙན་པོ་ཟིག་དེ་དང་དེ་ཉི་དང་ཆ་གི་མན་ཇུ་གོང་མ་མ་བསྟེན་ཟིག་ཉི་དང་ཆ་གི་སོག་པོའི་གོང་མ་མ་བསྟེན་ཟིག་ཉི་དང་ཆ་གི་བསྟེན་སོང་ས་དེ་ཁུ་རུ་མ་ཐ་ན་ཡིན་ཟིག་གི་དེ་ཉི་དང་ཆ་གོར་ཁ་ཟེར་གོ་རྒྱུ་དེ་ར་མ་བསྟེན་ནི་རེད་ད་དེ། ཡིན་དུས་ཨ་ཅག་གིས་དྲང་མོ་བཤད་ན། ཨ་ཅག་གིས་ཆོས་ལུགས་པ་ཅག་གི་འཇིག་རྟེན་ཆོས་འཇིག་རྟེན་གཉིས་ཀྱི་བདག་པོ་བཀུར་ཁ་ཡིད་སང་རྒྱ་གར་གི་མ་གི་དུ་གད་སྙིགས་ལྟ་བུའི་ནགས་ཁྲོད་ཀྱི་རིག་གནས་ཅག་གི་ཕྱིར་ཁྱེར་རུང་འདི་ཤ་དག་པོ་དེ་ཅིག་བཟོས་ད་དེར་ཐམས་ཅད་ཟེར་གི་འདུག་ཅི་དེར་ཡ་ཉི་དང་ཅན་འདུག་ཤིག་ག་ཅིག་འདུག་མ་གི་དུ་ཞིག་འདུག་སི་རོ་ཧོ་ཙོག་ཙོག་ཅིག་དུ་འཇོ་ཤིག་ག་མོ་གཞུང་གཞུང་ཆི་མ་གཏོགས་ཨོ་ཚ་འདར་ནི་བསད་སོང་ནི་རེད། འདང་རྒྱག་ས་ཡོད་རྒྱུ་རེད། ཨོ་སང་དོར་གི་འཛུགས་ཤུགས་ཀྱི་ཕུང་པོ་84000་བཤད་དེ་ཆང་ཆི་ཟིག་རེད་དེ། ཉི་དང་རྦད་དེ་འབྲོག་པ་གི་ས་རུ་ཆ་གི་ཡིན་ཟིག་གི་དེ་ཞིག་སྣང་བ་ཁུར་ད་ཅུང་བཤད་དོང་ཡིན་ནི་རེད། ཆི་བཞིན་འགྲིག་གི་མེད་གི་ཁས་བླངས་ནི་རེད། ཨོ་ད་དེ་ད་ལས་རྒྱུ་ཡོད་ད་འདང་རྒྱོབ། ད་བཟི་དེ། ཨོ་ད་ངས་ཆི་ཟིག་བསམ་དགོས་ནི་རེད་ཟེར། ཨོ་ད་ཇོ་བོ་རིན་པོ་ཆེ། ཨ་ཅག་གིས་ད་དེ་རེད། ད་བདེན་པ་རེད། ཨོ་ཡ། ཚ་ཡམ་དར་ནིག་དར་དྲང་མོ་བཤད་ན་སང་དོར་སུ་ཏག་ཏག་ཨ་ཅག་གི་འདི་ས་ནག་ཀིར་ཀི་བར་གི་འབུར་ནག་ཅོག་མ་རེད། ཨ་ཅག་གི་རྒྱ་བན་ཅན་ཅག་གི་སྐུ་སྲོག་ལག་བཞག་ད་ཅག་གི་ས་དེ་ད་ཅག་གི་མ་གི་སྒྲུང་ཡོད་འཇོ་ནི་དེ་མི་གི་མི་རིགས་ཟེར། ཨ་ཅག་དད་པ་ཁ་ལ་ཅིར་ཨ་ཅག་གི་རྨོངས་དད་དག་དར་ངན་མ་བསད་རྒྱུ་ཅི་ཆི་ཡོད་ནི་མ་རེད། ཨ་ཅག་གི་དར་ངན་ཨ་ཅག་གི་རྨོངས་དད་དག་མ་བརླག་རྒྱུ་རྒྱལ་ཁབ་ད་མི་རིགས་ཡོད་ནི་མ་རེད་ད། ཡིན་དུས་ཨ་ཅག་ཏག་ཏག་མྱི་བཞིན་འགྲིག་གི་འཚོ་བ་རོལ་དུ་ཅུང་མི་རིགས་ཨ་ན་མ་ན་ཟིག་ད་རྒྱལ་ཁབ་ཨ་ན་མ་ཟིག་འཛམ་བུ་གླིང་གི་མ་གི་དག་ཁྱབ་ནས་ཡོང་དགོས་ན་ལག་ཆགས་དགོས་ན་ཨ་ཅག་དགོས་རྒྱུ་ཆོས་མ་རེད། ཨ་ཅག་གི་དགོན་པ་རྒད་པོ་ཆ་ཟིན་ནོ་བོ། ཨོ་ཡ། རྒད་པོ་ཆ་གི་མི་རིགས་ཀྱི་ལས་དོན་མ་གི་གླེང་ན་ཅན་པོ་དེ་དགོས་རྒྱུ་དགོན་པ་མ་རེད། དགོས་རྒྱུ་ཟིག་དད་པ་མ་རེད་ད། ཨོ་ཡ། དད་པ་མྱི་སྒེར་གྱི་དོན་དག་ཟིག་ཁིར་ཅག་གི་རྨོངས་དད་ཡིན་ན་ངི་འགྲིག་ད་གོ་ཟིག་དཀོན་མཆོག་གསུམ་ངི་ཟིག་མིན་ངི་ཐམ་ཆོ་མ་ཡོང་གོ་ང་ཉི་དང་གཞན་པ་ཟིག་ན་སོང་ངི་དག་སེར་མ་དེ་ན་བཤད་གོ་ཉི་ད་ཆ་ད་ཧར་གོ་ངི་སེར་མ་ཧར་ཀ་མ་བཅུག་ད་དེར་དྲང་མོ་བཤད་ན་ཆི་ཟིག་ཧར་ཀ་མ་བཅུག་ཟིན། ཨོ་འགྲིག་ད་གོ་ཤིག་རྒྱོབ་ཟིན། ཨ་ཅག་བོད་གི་མི་རིགས་གི་མ་གི་དག་མདོ་དང་སྔགས་གཉིས་ཀྱི་དོན་དག་ཨ་ཅག་གི་གསེར་དེའི་ཐོག་ལོག་ནས་ཨ་ཅག་གི་མྱི་དེའི་དོན་ན་བསད་དོན་ནས་ཨ་ཅག་ནང་འཁྲུག་དེའི་དོན་ན་རྒྱབ། ཨ་ཅག་གི་ཡོད་ཚད་ཐམས་ཅད་པོ་རྒྱ་གར་གི་མདོ་སྔགས་གཉིས་ཀྱི་ཆེད་དུ་ཨ་ཅག་རྒྱབ་ནི་རེད། ཡིན་ན་ད་ཆི་ཟེར་གྱི་ན་ད་ཁྱོད་འདྲ་རེ་མྱི་ཟིག་གི་སྔགས་ལ་བརྟེན་དུ་བྱུང་མ་གི་ཆོས་ལ་བརྟེན་དུ་བྱུང་ཁྱོད་ཁྱེར་གི་རྒྱུན་གོ་ཟིན་གོ་ཐོན་སོང་ཨ་མི་བོ་རེ་ཤིག་རྒྱོབ་ཟིན། ཇོ་བོ་རིན་པོ་ཆེ་བསམ་པའི་སྟེང་སྐད་ཆ་མིན་ན་དཀོན་མཆོག་གསུམ་དེ་རེད། ཨོ་ཡ། མྱི་དང་ངོ་ཚ་མེད་ནི་མྱི་དང་ཁྲེལ་མེད་ནི་ཁོ་རང་བཤད་གི་མེད་ད་དེ་དྲང་མོ་བཤད་ན། ཡ་ཁྲེལ་མེད་ཐམས་ཅད་པོ་ཅག་གི་མ་གི་བེད་དེ་ངོ་ཚ་མེད་རྒྱུ་དེ་ཁྲེལ་མེད་ཅན་པོ་དེ་ཐམས་ཅད་པོ་ཡིག་དགོས་ན་ཨ་ཅག་གི་རྒྱ་གར་གྲུབ་ཆེན་བརྒྱད་ཅུ་ཡིག་དགོས་ནི་ད་དེ་རེད། ཨོ་ཡ། ཀླུ་སྒྲུབ་དང་འདི་ཆ་ཅན་པོ་དེ་ཡིག་དགོས་ནི་ད་ཆི། ཆི་ཟེར་གྱི་ན་འདི་ཆ་གི་ར་ལབ་ཅ་རྫུན་ཅ་ལབ་རྒན་ཤོབ་རྒན་བེད་དེ་མི་ལུས་དགུ་དུ་ལུས་ནི་མི་བཤད་དགུ་དུ་བཤད་དེ་འདག་དང་དེའི་འཕྲོ་ནས་ད་ཨ་ཅག་གི་ད་གི་ཉིད་ཀྱི་ད་གི་དེ་ཆི་ཟེར་རེད་ཟེར་དེ་ད་གི་དེ་སྙིང་མིན་ཟེར་གི་ད་གི་ཉིད་ཀྱི་ཆི་ཟེར་ནང་གོ་རྗེ་འབངས་25་ཟེར་གོ་ནི་འདི་ཆ་ཅན་པོ་ཡིག་དགོས་ནི་ཆི་ཟེར་ཟེར་དེ་ཉི་དང་ཆ་གི་ད་དེ་རེད་བོད་གི་རིག་གནས་བརླག་བཞག་ནི་རེད། བོད་གི་རྒྱལ་ཁབ་བསྣུབས་བཞག་ནི་རེད། ཨོ་ཡ། དྲང་མོ་བཤད་ན་ཉི་དང་ཆ་གི་མ་ལུས་དགུ་དུ་ལུས་ནི་ད་དྲང་མོ་བཤད་ན་རྒྱལ་པོ་ཨ་མཆོག་གི་ཡོན་བདག་ས་དེ་དགོན་པ་གི་རྒྱལ་ཁབ་གཏོར་སོང་ནོ་ཉི་དང་ཆ་རེད་ད་དེ་ཏག་ཏག་བཤད་ན། དེ་ཡན་ཆད་ནས་ཆ་སོག་པོ་ཆ་གི་སྐབས་ཐོག་ཆི་ཟེར་ཟེར་སེར་སྐྱ་བ་ག་ཆ་གི་བོད་གི་ནང་འཁྲུག་ཆི་མི་བྱ་བོ་སེར་སྐྱ་བ་ག་ཨོ་ཡ། སེར་སྐྱ་བ་མ་གི་གནས་ཆུ་གི་ཆོ་ཆེ་ད་ཉི་དང་ཆ་གི་ལས་སྐད་ཆི་ཟེར་རྒྱབ་ཆ་སྟག་ག་ནི་འབྲི་གུང་གླང་ལོག་ཁ་རུ་དམག་འཁྲུག་ག་ཏུ་དེ་ཤི་ནི་ད་དེར། ཨོ་ད་དེ་མི་ད་མདོ་དེ་ཤ་ཟིག་ངས་དུ་ཟེར་བ་ནི་ད། ཨ་ཅག་གི་རྒྱ་གར་གི་རིག་གནས་ཉག་ག་ཉོག་འོ་ད་དུ་གི་ད་ཨ་ཅག་གི་ཅི་ད་རྨོངས་དད་ཟེར་བས་དུ་སངས་རྒྱས་ཆོས་ལུགས་ར་མི་མཐུན་གྱི་དེ་མི་རྨོངས་དད་ཟེར་བས་དེ་དེ་རྨོངས་དད་དེ་ནང་ལོགས་ནས་བུ་ཐམས་ཅད་པོ་དུ་ཆགས་སྡང་རྨོངས་གསུམ་ཏག་ཏག་ཡིན་རྒྱུ། ཤཱཀྱ་ཐུབ་པའི་དགྲ་བོ་ངོ་མ་བོ་ད་དུ་རེད་ཆི་ཟིག་རེད། ཨོ་ཡ། འདོད་ཆགས་ཞེ་སྡང་གཏི་མུག་ཆ་ག་ཡིན་ཟེར་གོ་ན་ང་རྒྱལ་ཕྲག་དོག་ཆ་ཡིན་ཟེར་གོ་ན། ཉི་དང་ཆ་གི་བསད་དགོས་རྒྱུ་གི་ཐུབ་པའི་དགྲ་མི་བསད་ད་བསད་མི་དགོས་རྒྱུ་གི་ཉོན་མོངས་རྒྱུད་ལྡན་གི་གང་ཟག་ཆ་བསད་དེ་ཐུབ་པའི་གྲོགས་པོ་ཆ་བསད་དེ་བསྡད་དོན་ད་དེར། ད་ཆ་ཆོས་པ་རེད་ཟེར་ན་ཆོས་ངོ་འཕྲོད་དོན་མ། འཇིག་རྟེན་པ་རེད་ཟེར་ན་དཔེ་དེ་དད་པ་བྱ་དེ་ཉན་ནི་མ་ཆོས་བྱ་དེ་ཉན་ནི་མ། དེ་མི་གི་ཁྱེར་རྒན་ཏག་ཏག་ལོག་དོ་ངོ་ད་ཚེར་ནི་ང་ད་ཆ་གི་རང་ང་ཚེར་མ་འདྲ་ཚུགས་ག་ཚུགས་ད། ཨོ་ཡ། མ་མཐའ་ཡིན་ན་ར་ཆི་ཟེར་གྱི་ན་ཉི་དང་ཆ་གི་དེ་རེད། ཉི་དང་ཆ་གི་ཆོས་བཙོང་ངི་དད་པ་ཁུར་ད་ཆོག་ཉི་དང་ཆ་གི་མང་ཚོགས་མགོ་གཡོག་གི་ཆི་ཆ་སྟག་ཞང་ང་ཁྲིད་གི་ཟེར་ག་སྒོར་མོ་མང་ཡོད་ལེ་ཡིན་ནོ་བལྟས་ན། ཁུར་གི་འཇིག་རྟེན་ཁུར་གི་རྒན་མོ་ཞི་མོ་རེ་མ་གི་དག་ལ་འཇོག་རྒྱུ་རེད། ད་ཆ་གི་ངོ་དག་ཅིག་མགོ་རི་འདི་མགོ་ལག་རི་རེ་ཀུན་ཏུ་བྱུང་ད། ཁྱེད་ཅག་གི་དག་མྱི་གྲངས་ཡར་འཇོག་ག་ཅིག་ཡ་ཅི་སྙིང་མར་ནོན་དེར་ཁྱེད་ཅག་ལག་ཅིག་འཇོག་ཡ་དེ་ཅི་དེར་ཁུ་དེ་ཞི་མོ་དེ་མགོ་ལག་རི་མར་བུད་འཇོག་ག་ང་དེ་ག་ད་དེ་རེད་དག་གཙང་གི་ད་དེ་དྲང་མོ་བཤད་ན། དུ་མི་ཨ་ཅག་གམ་སུ་ན་དཀོན་མཆོག་གསུམ་དེ་རེད་སྟག་ཞང་སྙིགས་ཐོག་བབ་བསྡད་ཡོད་དེ་ནི་ཁོང་ཅག་གི་སྐྱིད་པ་བཟོ་ཁོང་ཅག་གི་སྐྱིན་ཐོང་བ་དེ་ཅི་ད་ཡ་སྐྱིད་པ་བདུད་རྩི་ཨར་ནང་གི་དུ་མི་སྐྱིན་བདུད་རྩི་ཨར་ནང་གི་དུ་གི་སྐྱིད་པ་ཡིན་ཟིག་དམ་རྫས་ཨར་ནང་གི་ཨོ་ད་དེར་ནང་གི་དེ་ཁྱོད་ད་པ་ཅི་ན་ལོག་སོང་ད་པ་ཅི་ན་ལོག་སོང་དེ་སྟག་ཞང་འཇོ་ཐུབ་སོང་ཤི་ནས་ཉི་མ་དེ་ཁྱོད་དུ་གི་ངོ་ཟིག་ཤར་ནི་དུ་ཟིན་དེ་མི་ཤོབ་ཏག་ཏག་བྱ་དེ་མི་མགོ་ཏག་ཏག་གཡོག་དེ་མི་ས་བཤད་རྡོ་བཤད་ཏག་ཏག་བོད་ལུང་པ་ཟེར་གོ་རྒྱུ་དེ་དངོས་གནས་དྲང་གནས་ཆི་ཟིག་གི་དཀྲུག་དོན་ནི་རྨོངས་དད་གི་དཀྲུག་དོན་དེའི་རྒྱབ་ལྗོངས་ནི་ཆི་ཟོ་ནི་རྒྱ་གར་གི་མ་གི་མདོ་དང་སྔགས་ཟེར་གོ་རྒྱུ་དེ་རིག་ནི་ཉག་ཉོག་གི་ཡོད་ནི་ཨོ་ད་དེ་ཡིན་དུས་ད་མདོ་བསྡུས་བྱ་ཟིག་ཆི་ཟིག་རེད་ཟེར་དེ། ཨ་ཅག་དེང་སང་ཏག་ཏག་མི་རིགས་ཟེར་གོ་རྒྱུ་དེ་བླ་མ་ཟིག་འཇོག་དྲན་སྲིད་གི། ཨོ་ཡ། ད་ཆི་ཟེར་གྱི་དེ་ཨ་ཅག་གི་དད་པ་ཡོད་མེད་གི་སྟེང་ནས་ད་མདོ་དང་སྔགས་ཟིག་ཅིག་ཐོ་ཐུག་གི་ཡོད་མེད་ད་ཁོ་རང་ཇུས་གཏོགས་ཡེད་ཀྱི་མ་རེད་ད། ངོ་ལྟ་ཟེར་ཟིག་གི། ད་བོད་པ་ཟེར་གོ་རྒྱུ་དེ་ཏག་ཏག་མྱི་ཟིག་གི་བླ་མ་བུད་བསྡད་བྱུང་ད་ཁོང་ཅག་ཆིབས་བྱ་ཡི་ལྷ་བཀའ་བརྒྱུད་ར་ག་ཁོང་ཅག་མྱི་རང་ཡིན་འདུག་རྒྱུ་ག་ཟེར་ནི་གི་དེ་མོ་གི་མྱི་ཏག་ཏག་གསོ་སྐྱོང་ཡེད་དགོ་གི་ཟེར་ད། དེ་ཡེད་དགོ་ན་དེ་ཆི་ཟིག་ཁིར་ཅག་གི་མྱི་གཞན་འགྲིག་གི་འཚོ་བ་རོལ་མྱི་ཟིག་དགོ་རྒྱུ་མཁོ་རྒྱུ་ཐམས་ཅད་པོ་ད་དོན་དག་གཉེར་རེ་དེ་ཡེ་སོང་ཟིག་གི་འགྲིག་གི་ཟེར་ད། ཡིན་ན་ཅག་ཀུན་སྤྱོད་མེད་པའི་གནད་དོན་འདི་འབུད་གི་རེད་ཟེར་ད། དེ་འབུད་ཆོག་ནི་རེད་ཟེར་ད། ཆི་ཟིག་རེད་ཟེར་ན་ཤཱཀྱ་ཐུབ་པའི་ཚིག་གི་བསྟན་པ་དར་རེ་མདོ་དང་སྔགས་གང་དར་བའི་གནས་སྐབས་ན་འདི་མོ་གི་ཚིག་གི་དེ་གི་ད། ཆོས་མིན་རིགས་མིན་དུ་བྱུང་མྱོང་ནི་རེད་ཟེར་ད། ཨོ་དེ་གི་ད་ནི་གི་ཅི་བོད་རྒྱལ་གྱི་ནང་བསྟན་དར་གི་བོད་ཡུལ་ནས་རྒྱལ་གྱི་ནང་བསྟན་དར་གི་མི་འཇུག་གོ་ཟེར་དེ་འཇིར་ལྡོག་ནི་རེད་འཇོག་ནི་རེད། རྒྱ་གར་གི་ནང་བསྟན་དར་གི་མི་འཇུག་གོ་ཟེར་དེ་མགོ་མྱེ་སྲེག་རྒྱབ་འཇོག་ནི་རེད། དེ་མོ་གི། དེ་གི་ཁུ་མ་གི་དེ་གི་རྒད་པོ་རྒད་མོ་ཡོད་ས་ཆ་གི་རྒད་མོ་གཞོན་དུ་ཅིག་ཁུ་དེ་གོ་འདི་ཡིན་ཟིག་གི་དེ་གི་གཡབ་ས་བོ་ར་ཅིག་སངས་རྒྱས་ག་འཇུག་གོ་དེ་ཁོང་གཡབ་ནོ་ར་སངས་རྒྱས་ག་འཇུག་གོ་དེ་མོ་ཏག་ཏག་ཟིག་མགོ་ཏག་ཏག་གཡོག་བེད་དེ་མགོ་ཏག་ཏག་གཡོག་ད་ག་ཟེར་འོ་ན་ཟེར་ད། ཨོ་ཡ། ང་དེ་ཆ་ག་བལྟས་ན་ང་ཚེར་མ་ད་བེད་དེ་ཨ་གར་དགེ་ལགས་ཅན་པོ་ད་བེད་དེ་གཉེན་དུག་སྡོང་ཅན་པོ་ད་བེད་དེ་འདི་ན་བོད་གི་མྱི་བེད་དེ་རྒྱ་སྐུག་མྱི་གསོད་དུག་འཐེན། ཨོ་འདི་ཆ་གི་ཁུར་ཆ་གི་མ་གི་དུག་རང་ལམ་ཚོ་ལངས་ཡི་ཆོས་ལུགས་ད་རྨོངས་དད་ད་འདི་མོ་ལ་བརྟེན་ནས་མ་གི་བོད་གི་མྱི་ལྐོག་ནས་གསོད་གི་མེད་ནི། བོད་གི་མྱི་ཡ་མཚན་གི་སྡང་ནི། ཨོ་ཡ་བོད་གི་བོད་ཟེར་གོ་རྒྱུ་དེ་བོད་ད་མ་གི་རྒྱ་གར་དང་མ་འདྲའི་རིག་གནས་བཟོ་གི་ཟེར་ན་སྙིང་ཆག་གྲངས་ཟེར་གི་མི་བླུས་ནི། བེད་དེ་སྙིང་རྩ་བཀག་གི་འཇོག་ནི། སྲོག་རྩ་ཆད་ཀྱི་འཇོག་ནི། དེ་མོ་ཏག་ཏག་གི་ར་ག་ང་གཉིས་དང་ཆ་འགལ་ཟེར་ད། ཨོ་ཡ་ང་ཁ་ཆེ་ནོ་ཆི་ཟེར་མི་རིགས་ཟེར་རྒྱུ་ད་ཡིན་ཟེར་ད། ཨོ་མི་རིགས་ཟེར་རྒྱུ་ད་ཤ་ད་ཁྲག་གི་ཐོག་ནས་མ་ག་འཇོག་དགོས་ཟེར་ད། ཨོ་ཡ། དེ་གི་ད་དེ་འཇོག་ལུགས་གཅིག་རེད་ཟེར། གཉིས་ནི་ཆི་ཟེར་ང་བོད་པ་ཟེར་དྲན་རྒྱུ་དེ་དྲན་པ་དེ་སྟེང་ནས་ངའི་དགོན་པ་ང་གཅིག་བ་སོང་ན་ངའི་བོད་པ་ཟེར་འདི་མ་གི་བོད་པ་གནོད་སོང་ན། ཨོ་ད་དེ་འགྲིག་གི་མེད་དྲན་ནི་དེ་ཡིན་ནོ་ཡིན་ན་ང་རྒྱལ་ཟེར། ཡིན་ན་ར་སྔོན་ཆད་གི་ཆོས་པ་ཡིན་ཟེར་ནས་དཔེར་ན་ཅིག་རྣམ་ཐར་སོགས་ཡ་མཚན་རྒྱས་པ་ཡོད་ས་གི་དེ་མོ་བླ་མ་བླ་ཆེན་ཅག་གི་བོད་པ་ཟེར་གོ་རྒྱུ་དེ་བེད་དེ་ཁོ་རང་བསམ་བློ་འཁོར་མྱོང་མེད་ཟེར་ད། དེ་དབང་གི་ད་ཆི་ཟིག་རེད་ཟེར་དུས་ད་མདོར་ན་སྐད་ཆ་དེ་གི་ཉུང་བ་མང་བ་ཉུང་བ་ཉུང་བ་དུ་མ་ཡི་བྱ་ཟིག་གི། ང་ད་གི་ཆི་ཟེར་གོ་ནི་རེད། ཨ་ཅག་གི་བོད་པ་ཟེར་ནོ་དེའི་སྟེང་ནས་ཨ་ཅག་གི་རིགས་རིགས་ཟེར་གོ་ནི་རེད་མ། ཨ་ཅག་གི་རྒྱ་གར་གི་ཆོས་པ་ཟིག་ཆགས་ས་འཇོན་ནི་མ་རེད། ཆགས་ཆགས་ནི་མ་རེད། ཆགས་ས་འཇོན་ར་འཇོན་ནི་མི་འཇོན་གྱི་ཏག་ཏག་བཤད་དུ་ཅུང་སློབ་མ་ཅིག་འགོག་ཡོད་བསྡད་བཞག་ནི་ད། སློབ་མའི་ཀླད་པའི་ནང་མ་གི་ད་གི་མི་ཤོང་གྱི་ཏག་ཏག་བཤད་ད་དེ་ཆོས་ཟབ་མོ་རེད་བཟོས་བསྡད་ནི་ད་དེར་སྔོན་ཆད་ལྟར་ད་རྒྱ་གར་གི་འཇོན་སྟངས། དེ་ཡིན་དུས་ཨ་ཅག་གི་ད་ཆགས་དོ་ནི་རེད་ཟེར། དེ་གི་དབང་གི་ད། ཨོ་ཁིར་གི་ཆོས་ལུགས་དག་གོ་མ་གི་100ཐམ་པ་ཕེ་ཅག་ན་ར་ཁིར་གི་ཁྲི་མ་མ་ཐོག་དེ་ངོ་སོ་གཅིག་ཆ་གཅིག་ཐོག་མེད་ཟེར་ད་དེ། དྲང་མོ་བཤད་ན། སངས་རྒྱས་ཆོས་ལུགས་ཨ་ཅག་གི་ལོ་1300སྐྱོར་བཞག་ནི་ད་ཨ་ཅག་ཅིག་ཡ་རྒུད་པའི་ལམ་མ་བུད་སོང་ནི་ཡ་ར་མི་རིགས་ཟིག་མཚོན་ན། ཁིར་གི་དར་བའི་ཚིག་དེ་གི་རྩེ་མོ་སོང་ནི་མ་རེད་ད་དེ་རེད། ཐ་ན་བསམ་ཡས་དགོན་པ་གི་ཚིག་རྒྱལ་ཁབ་30པོ་བརླག་དེ་གི་ད་དགེ་ལུགས་པ་དང་འདི་ཅག་གི་ནང་འཁྲུག་30པོ་རྒྱ་ད་མཐའ་དན་ས་མ་གི་ཅོ་གི་ཁ་ཕྱི་དེ་ཅུང་དེ་རེད། ཏག་ཏག་ཅོ་ལྟ་ཁོག་མ་རུ་ཁ་ཕྱི་དེ་གི་རྫིག་བ་སོ་ཀ་རུ་ས་བདའ་བའི་ནི་མི་ཟིག་བསྡད་དོ་ནི་དེ་གི་ད་གྲུབ་མཐའ་རིས་མེད་ཟེར་གྱི་གི་དེ་མོ་གི་སློབ་གསོ་ཟིག་ཆེད་དུ་མ་བརྒྱབ་ན་དཔེ་དེ་རྒྱག་རེས་བ་གི་ནི་མ་རེད་ད་དེ་རེད། ཉ་ད་ཅག་གི་དེ་ལྟ་བ་ཡོད་ན་ཅག་གི། ཨོ་ད་དེ་མོ་ཟིག་རེད་ཟེར། ད་དེ་དབང་གི་ད་ཆི་ཟིག་རེད་ཟེར་ན་ང་ད་ངའི་ལྟ་ཚུལ་ཆི་ཟིག་རེད་ཟེར་ན། ཨོ་རང་ཉིད་བོད་པ་ཟིག་ཡིན་དྲན། ཨོ་ད་གི་ད་ང་ཏག་ཏག་མྱི་ཟིག་ཡིན་དྲན་ནི་དེའི་བསམ་བློ་དེ་ཡོད་ས་ཡོད་ཟིག་གི། ཨ་ཅག་གི་མྱི་ཀུན་སྤྱོད་སློབ་སྦྱོང་ཡེད་རྒྱུ་ནི་རེད། ད་བཟོ་སྐྲུན་ཡེད་རྒྱུ་ནི་རེད། དེ་དབང་གི་ད་ད་གི་ད་ལོ་འདྲ་ཟིག་གི་ད་ངའི་ད་གི་བོད་པ་གི་མི་ཆོས་རིག་གནས་གི་མི་ཆོས་ཀུན་སྤྱོད་གི་ཁུར་རྐྱེན་ཟིག་གི་ད་གི་གནའ་བོའི་དཔེ་ཆ་རྙིང་པ་བཟོ་ནི་རེད། ད་དེ་ཚོའི་སྐོར་དུ་དཔེ་དེ་ངའི་ད་གི་ཀུན་སྤྱོད་ཡར་རྒྱས་གཏོང་ཅིག་གི་དཔེ་ཆ་རྩོམ་གི་ཡོད་ཟེར་ད། ད་གི་མྱི་དང་ཆ་གི་ལག་ཏུ་འཇོག་ག་དེ་ཡི་ད་100ཐམ་པ་མྱི་ཡག་པོ་ཆགས་གི་རེད་ཟེར་ད། ཨོ་ཡ། དེའི་དབང་གི་ད་ཆི་ཟིག་རེད་ཟེར་ན་ངས། ཨ་ཅག་གི་འདི་ཆི་ཟིག་རེད་ཟེར་ཏེ། རྒྱ་གར་གི་མ་གི་དེ་ཆོས་ལུགས་ཉག་གི་ཉོག་བོར་རྩད་དུ་བྱུང་བ་དེ་གི་ནང་ཉག་དམར་གསོད་ཡེད་ནི་རག་ཨོ་ཡ། རྒྱ་ནག་གི་མ་གི་གད་སྙིགས་ཆ་གི་ཡ་ར་སྐྱེལ་འདྲེན་ཡེད་དུ་བྱུང་དེ་གི་དེའི་སྟེང་གི་གི་འཇིར་གཏོང་དགོས་ས་འཇིར་བཏང་བཙོག་བཤད་དགོས་ས་བཙོག་བཤད་དེ། ད་དེ་ཡི་རང་ཁ་བཟོ་ལྟ་དགོས་ན་ཅང་པོ་ད་དེ་དེར་བལྟས་ན་མི་བཙོག་གི་ཟེར་ད། ཇོ་བོ་རིན་པོ་ཆེ་ངོ་ནས་དྲང་ཁིར་ཅག་གི་ངན་ས་ཐུ་ས་བཙོག་ས་རྫབ་ས་བོ་དེ་བུད་སོང་ནི་ད། ཁོང་ཅག་ཡིན་ཟེར་གོ་ནི་ད། ཡིན་ན་ར་མྱི་དང་ཆ་གི་དེ་ཡིན་ཟེར་གོ། ཁོང་ཅག་གཙང་ས་བོ་ནི་ཁོང་ཅག་དཔེ་དེ་ཅིག་མི་ལུས་ཟེར་ག། མི་ཕྱི་དེར་དགུ་དུ་དུ་ཆ་ཕྱི་མི་གཅིག་དགུ་དུ་དུ་ཆ། དུ་ཆ་ཆོས་མི་ཤེས་ཉམས་ལེན་མེད། དུ་ཆ་གི་དཔེ་དེ་ཡོད་ཚད་ཐམས་ཅད་པོ་དེ་དེ་མྱི་མགོ་སྐོར་ཡིན་ཟེར་གི་དེ་མྱི་ཅང་མཐོང་ཡི་ད་དོ་ནི། ང་ལྐོག་ནས་མ་ག་ལྐོག་ལས་སབ་སུབ་མང་ས་ཅང་པོ་དེ་བཙོག་གི་ཟེར་ད། གཅིག་ལོག་ས་དེ་ཐུག་གི་ཟེར། ཨོ་ཡ། དེ་ཡིན་དུས་ད་དེ་གི་ངོ་ནས་དྲང་ནས་བྱ་ཟིག་གི། ངའི་བསམ་བློ་བཏང་ཡི་བྱ་ཟིག་ངའི་སྒེར་གི་ལྟ་ཚུལ་ཟིག་ད་དེ་རེད། ཚེར་མ་འདྲ་ཟིན་ན་ང་བོད་པ་ཟིན་པའི་སྟེང་ནས་ང་བརྩེ་དུང་ཡོད། ཨོ་ཡ། ད་གི་ཁིར་ཆ་ག་མཚོན་ན་ཆི་ཟིག་རེད་ཟེར་དུས་ཁིར་ཆ་རང་ལམ་ལོན་རྒྱུ་གི་དོན་དག་ཁིར་ཆ་གི་དེ་མོ་གི་ད་གཟུགས་གཞི་འཕགས་ཡོད་མ་ག་ད་བེམ་ཁོག་སུ་ཡི་དེ་མོ་ན་ཨ་འགྲིག་གི་ད། ཨོ་ཡ། ཨོ་སྔོན་ཆད་རྒྱ་གར་བ་ཆ་ར་དེ་ཡི་མ་ག་ད་ཁ་སུ་ཡི་རྒྱབ་ཀ་ཡོང་ཟིག་ཨ་ཆ་ར་ད་ཅང་ཡོང་མི་ཆོག་ཟིག་ཆེད། ཨོ་ཡ། ཆོས་ཚོང་རྒྱག་ག་ཅིག་ད་མདོ་དང་སྔགས་གང་ང་ཐོན་ན་མདོར་ན་བོད་པ་གི་མྱི་ཆ་གི་ཁིར་གི་ཁ་སུ་སྐྱེ་པོ་རྒྱབ་ཁེབས་སྐྱེ་པོ་ཉན་འདི་དུས་དཀོན་མཆོག་གསུམ་ཚོང་རྒྱག་དགོས་ནི་མིན་ན་མ་གི་རྩེ་སྐྱེ་མདོ་གི་ཡི་དགོས་ནི་ད། ང་བསམ་ཚུལ་ལྟར་ད། ཨོ་ད་གི་ད་ཁོའི་ད་ཁོ་ཆོས་རྩེ་སྐྱེ་མེད་དགོས་ཟེར་ནི་ནག་ཁྲོད་དང་འཛུལ་ཡ་ཧ་ར་ཡིན་ཟིག་གི་ད་རྒད་པོ་རྒད་མོ་ཆ་མེད་ད་གཡོ་བ། ཨོ་ད་ཨ་མ་ཨ་མ་ཡིན་ཟིག་གི་ཐུག་ན་ཨ་མ་གཡོ་བ། སྲང་མོ་ཐུག་ན་སྲང་མོ་གཡོ་བ་དེ་ཅི་ལྟར་དེ་ཨ་ཅག་གི་དེ་དེ། ཆི་ཟིག་གསང་སྔགས་ཟེར་གོ་རྒྱུ་དེ་ཏག་ཏག་བྱ་ཟིག་དེ་མོ་ཏག་ཏག་རེད། འོ་ཡ། མི་ལ་རས་པ་དེ་ར་ད་གི་དེ་ཉིད་མི་ལ་རས་པའི་སྲང་མོའི་ངང་སོང་ནས་མ་གི་དེ་ར་མཇེ་ལྟ་ནས་མཇེ་ཤུབས་ལས་དེ་ཡི་ད་དེ། འོ་ཡ། ཅི་བ་ཟོག་འདྲེ་ཟེར་མ་བཟི་ཟིག་ཆོས་ལམ་ཆོད་སོང་ཟིག་ད་གི་འབྲུག་པ་གི་ནག་ཨ་མའི་ཉ་སི་ན་མ་གི་སྙིང་གོ་རི་མ་བཟུང་དེ་བྱུང་དེ་སྙིང་གོ་ལག་བཟུང་རི་མ་འཛིན་བཞག་ཟིག་ཨ་མ་ཡབ་གོ་ཟིག་འོ་ད་དེ་ཧན་ཟིག་ད་ཆི་ཟིག་ལོག་འཇོག་ད་ཨ་ཅག་གི། ཨ་ཅག་གི་ཆོས་ཟེར་གོ་ཅི་ཅི་ག་དེ་མི་གད་སྙིགས་འདྲ་ཟེར་བཙོག་ཆེན་འདྲ་ཟེར་གང་ནས་ཡིན་ན་ཐེད་དོ་ནི་གང་ནས་ཡིན་ན་དྲ་དོ་ནི་བཙེམ་གྱི་ཁོ་རང་མེད་རྒྱུ་དེ་མི་ཟེར་རེད་ད། ད་ང་རྒྱ་གར་གི་ཟིག་གི་ད་གི་ནང་ནས་ར་མྱི་མང་ཁུ་ད་བཙེམ་དགོས་ཟིག་ད་བཙེམ་མ་ཐུབ་ཟིག་ད་ཨ་ཅག་གི་ར་བཙེམ་ཐུབ་ནི་མ་རེད་ད། ཁར་ཅག་གི་ཟེར་ཟེར་ཟིག་གི་ད་ལྷག་པར་དུ་བཙེམ་ཐུབ་ནི་མ་ད། དེ་ངན་སྙིགས་མ་ཐོན་དོ་ནི་མིན། ཨོ་ཡ། ད་གི་ད་ང་ད་གི་མདོར་ན་ཆི་ཟིག་བཤད་གོ་ནི་རེད་ཟེར་དུས་ཨ་ཅག་གི་ཨ་ཅག་བཤད་དགོས་རྒྱུ་ད་ཨ་ཅག་གི་རྩ་ཆེན་པོ་བརྩི་དགོས་རྒྱུ་ད་ཨ་ཅག་བོད་གི་མྱི་རེ་རེ། ཨོ་ཡ། ཤ་ད་ཁྲག་བསམ་པ་གི་སྟེང་ནས་ཁོ་བོད་ཡིན་དྲན་ད་ནི་གི་མྱི་ཆ་ག་དེའི་འདུ་ཤེས་དེ་རིན་པོ་ཆེ་དང་དེའི་འདུ་ཤེས་དེ་རྩ་ཆེན་པོར་བརྩིས་ཏེ་ཆོག་ད་གི་ཁིར་ཆ་བོད་གི་མྱི་རེ་རེ་གི་ཚིག་གི་ད་གི་རང་ལམ་ཟིན་ནས་རང་བྱ་ཐོན་སོང་དུས་དཀོན་མཆོག་གསུམ་ཤུགས་རྒྱག་རྒྱུ་མ་གཏོགས་དགག་རྒྱག་རྒྱུ་མ་རེད་ཟེར་ད། ད་རྒྱ་གར་ཁྱེད་ཅག་གི་རྒྱ་གར་གི་མྱི་ཆ་བསམ་བློ་གཏོང་ཕྱོགས་ད་ཐོ་ཐུག་གི་མེད་གི། ཁྱེད་ཅག་རྒྱ་གར་གི་རིག་གནས་གི་ནང་ལོགས་ཞིག་བཞག་དེ་ཁྱེད་ཅག་ལྟ་ལོག་ག་ལོག་འདུག་དེ་མེད་ཏག་ཏག་ཟིག་མྱི་བསད་དེ་མེད་ཏག་ཏག་ཟིག་དེ་ནི་དེ་གོ་རྒྱུ་ཁོ་རང་མེད་གི་ཟེར་ད་ངོ་ད་ཟེར་དེ། ཨོ་ཡ། ད་ག་ཚད་ཆ་ཆི་ཟིག་གི་དཀྲུག་དཀྲུག་ད་གི་དཀྲུག་ཡོང་ཟིག་ཟེར་ད། ཨོ་ཡ། དེའི་དབང་གིས་ད་བོན་པོའི་རིག་གནས་བོན་པོ་གི་བོད་པ་ཡིན་པ་ལ། བོན་པོ་ཆ་གི་རིག་གོ་ན་རྙིང་མ་ཆ་གི་མ་ག་དག་བཙོག་ནས་རྙིང་མ་ཆ་གི་རིག་གོ་ན་བོན་པོ་ཆ་བཙོག་ནས་དགེ་ལུགས་པ་ཆ་ག་ཇོ་ནང་བ་ཆ་གི་གཉིས་མ་ག་གཞི་བསམ་པའི་སྟེང་ནས་བཙོག་ནས། ད་གི་གཉིས་ཀྱི་དགེ་ལུགས་པ་ཆ་ག་མ་ག་རྙིང་མའི་གཞི་བསམ་པའི་སྟེང་ནས་བཙོག་ནས་ཇོ་ནང་བ་ཆ་ག་དེང་སང་རྙིང་མ་བ་ཆ་གི་གཞི་བསམ་པའི་སྟེང་ནས་བཙོག་གོ་ནོ་ད་ཆི་ཟིག་གི་དོན་དག་རྒྱ་གར་ད་ཁ་ཆེ་ཆ་གི་དེ་མོ་གི་རིག་གནས་ཉག་གི་ཉོག་གི་འོ་འདི་མི་ཆ་ད་རུང་འདི་བསགས་དེ་མ་ག་དེར་ནང་འཁྲུག་ཐོག་རྒྱབ་དོ་ནི་རེད་ད། ཨ་ཅག་གི་དེ་དོན་ན་དར་རྒྱག་རེ་ཡེ་རྒྱུ་མཚམས་འཇོག་དགོས་གི་ད། ཆོས་ཟེར་རྒྱུ་དེ་གཅིག་ག་རྩ་དོན་མཐའ་ཟེར་ཡོད་ནི་མ་རེད་ད། ཨོ་ཡ། སྔགས་ཟིག་ཡ་མ་ག་སྔགས་ཤེས་ནི་ཆ་སྔགས་པ་ཆ་བཤད་ག་ཅིག་ད་འདོད་ཆགས་ད་ར་མ་ག་དེ་རིག་པ་ཡེ་ཤེས་ཆ་གཅིག་ཡིན་ཟེར་ནི་དེ་ལྟར། ཨོ་ཡ། གཅིག་ག་ཁ་རེ་ཟིག་ནམ་ཕྱིན་ཟེར་གྱི་ཟིག་ཁ་རེ་དྲི་བོང་རྒྱུ་མེད་གི་ད། དེ་མདོར་ན་ཟིག་གི་འདོད་ཆགས་རང་ངོ་ཤེས་རྒྱུ་ཉོན་མོངས་རང་ངོ་ཤེས་རྒྱུ་ད་རེད་ཟེར་དེ་ནི་རེད། ད་དེ་མི་ཟིག་ཡ་རང་མདོར་ན་མདོ་རྩ་ཟིན་གྱི་མེད་ཀྱི་ཏག་ཏག་གསོན་འདུག་ར། ངར་ཆ་གི་ཟིག་འབབ་རྒྱུ་ཡོད་ནི་ཏག་ཏག་ཨོ་ད་དེ་མི་དེ་གལ་ཆེན་པོ་རེད། དེ་དབང་གི་ད་ཆི་ཟེར་རེད་ངས་དེ་རིང་མྱི་དང་ཆི་ཟེར་ནི་གོ་ཚེར་མ་འདྲ་ཟིན་ག་ནི་ངོ་དོར་ནང་དོ་ཁུར་ཡེད་དོན་ཁ་བརྡ་ཡེད་དོན་ཨོ་ངི་ད་ཡིན་ད། ད་མ་གཏོགས་ད་དེར་ཨ་ཅག་གི་རྒྱ་གར་གི་ཆོས་ཚོང་རྒྱ་རྒྱ་གར་གི་མ་གི་དེ་ཆོས་ལུགས་ཉག་གི་ཉོག་གོ་ཁུར་ཁྱེར་རུང་འདི་རིག་གནས་གད་སྙིགས་ཆ་གད་སྙིགས་རིག་གནས་ཆ་གི་མ་གི་སི་ར་འོ་ཡར་ཁྱབ་བརྡལ་ར་བཏང་དུ་ཅུང་མྱི་མགོ་གཡོག་ནོ་ད། རྒྱ་ནག་གི་མ་གི་དེ་ཚོང་རྫས་གད་སྙིགས་འདྲ་འདྲ་ཆ་གི་སི་ར་ཁྱེར་ཁྱེར་རུང་མྱི་མགོ་གཡོག་ནོ་གཉིས་ཀ་ང་དེ་ཧོ་ཆི་གི་མ་གི་དེ་ཡར་ལེན་གྱི་ད་མོ་ཆི་གི་མ་ར་གཡུག་རྒྱུ་ཟིག་ཁུར་མེད་གི་ང་ཨ་ནི་མིན་ནི་རེད། དེ་གི་དེའི་སྟེང་ད་རུང་ཆི་ཟེར་དྲང་མོ་བཤད་ན་རྒྱ་ནག་གི་དེ་གི་ད་གི་དེ་གི་གད་སྙིགས་སྐྱེལ་འདྲེན་པ་ཆ་གི་ད་དེ་ཆ་གི་དྲག་གི་ད། མམ་ད་ཁོང་ཅག་ཅིག་ཧ་ལས་པ་ཧང་སང་ཡིན་ཟེར་གི་མེད་གི། ད་ངན་པ་ཡིན་ཟེར་གོ་ད་གི་དེ་མི་དེ་དཀོན་མཆོག་གསུམ་ངི་ད་ཡག་གི་ཟེར་གོ་ད་ད་རེད། ད་དེའི་སྐད་ཆ་དེ་ཏག་ཏག་དེ་རེད། གཏམ་རང་མ་ཉེག་ནོ་ཅེས་ཡིན། དེ་ལ་རང་མ་སྟག་ནོ་ཅེས་ཡིན། 100%་གི་དེ་མི་ཟིག་རེད།